བརྙན་འདི་ནང་གི་གངས་རི་ལ་ཤར་སྟོད་བཞག་བྲ་ལྷ་རྩེ་ཟེར་བ་དང་། བརྙན་འདི་ནང་གི་གངས་རི་ལྟེའུ་འདི་ལ་བ་ལང་སུམ་མདོ་གྱི་གངས་རི་རྟ་ལྗོན་ལྟེའུ་ཟེར་རེད། ལྟེའུ་འདི་ནས་ཤར་སྟོད་བཞག་བྲ་ལྷ་རྩེ་དང་ཤར་སྨད་གངས་དཀར་སྙིང་པོ་ལྟད་མོ་ཡག་པོ་ལྟ་ཆོག་པས་ཡུལ་སྐོར་བ་མང་པོ་ཞིག་གིས་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། ཡ་མཚན་པ་ཞིག་ལ། མཚོ་ངོས་ལས་མཐོ་ཚད་སྨི་4200ལ་ཡོད་པའི་ས་ཆ་འདི་ནས་གངས་རི་ལ་ལྟད་མོ་ལྟ་ཆོག་པ་མ་ཟད། ད་རུང་ཡུལ་མི་ཡི་མགྲོན་ཁང་དང་ཟ་ཁང་། དེ་ནས་རིག་གནས་ཐོན་རྫས་ཕྱིར་ཚོང་བྱེད་ས་གི་ཚོང་ཁང་སོགས་རྣམ་གྲངས་མང་པོ་ཞིག་སྤེལ་ཡོད་པ་རེད། 2023ལོ་ནས་བཟུང་ས་ཆ་འདི་རུ་ཡུལ་སྐོར་བ་ཁྲི་10ལྷག་ཙམ་དེ་ནས་ཡུལ་སྐོར་བྱེད་ས་ཡོང་ཡོད་པ་རེད། དེས་ན་བ་ལང་རིན་ཆེན་ཁོང་རང་ནི་ས་ཆ་འདི་གའི་ཡུལ་སྐོར་འཕེལ་རྒྱས་གཏོང་མཁན་མི་སྣ་གཙོ་བོ་ཞིག་རེད། 2017ལོར་བ་ལང་རིན་ཆེན་ཡུན་རིང་ཁ་བྲལ་བའི་ཕ་ཡུལ་དུ་ཚུར་ལོག་ནས། ཕ་ཡུལ་གྱི་མི་སེར་ལ་དཔལ་འབྱོར་ཐད་ནས་དུས་ཡུན་རིང་པོ་ཞིག་རོགས་སྐྱོར་ཐོབ་པ་དང་། ཕ་ཡུལ་གྱི་རང་བྱུང་ཐོན་ཁུངས་ལ་འཕྲོ་བརླག་མ་བཏང་ན། ཡིན་གཅིག་མིན་གཉིས་ཡུལ་སྐོར་ལས་རིགས་དེ་འཕེལ་རྒྱས་གཏོང་དགོས་པ་ཤེས་ཏེ། དེ་ནས་བ་ལང་སྡེ་བའི་གི་ཡུལ་མི་ཚོ་དང་མཉམ་དུ་ས་ཆ་འདི་གའི་གི་ཡུལ་སྐོར་ལས་རིགས་འཕེལ་རྒྱས་བཏང་བ་རེད། དེས་ན་བ་ལང་སྡེ་བ་ཡི་ཡུལ་མི་ཡོངས་དང་ཁོ་རང་གིས་ལོ་ཁ་ཤས་ལ་འབད་པ་བྱས་ཏེ། ས་ཆ་འདི་ཡང་རིམ་བཞིན་ཡུལ་སྐོར་ལྟེ་གནས་མིང་གྲགས་ཅན་དུ་ཐོབ་པ་རེད། བ་ལང་སྡེ་བའི་མི་སེར་ཚོ་ཐག་རིང་འགྲོ་མི་དགོས་པར་རང་གི་སྒོ་ཁ་ནས་སྒོར་མོ་བཙལ་ཆོག་པར་འགྱུར་བ་རེད། དེ་ནས་བ་ལང་རིན་ཆེན་ལགས་ཀྱིས་གསུངས་པ་ལ། ཁོ་རང་སོང་ན་འདི་ནི་ཁོ་མི་གཅིག་གི་གྲུབ་འབྲས་ཙམ་མིན་པར་བ་ལང་སྡེ་བའི་དུད་ཚང་108ཚང་མས་གི་མཉམ་དུ་འབད་བརྩོན་བྱས་པའི་གྲུབ་འབྲས་ཤིག་རེད་ཅེས་གསུངས། གཅིག་གི་ད་འཛུགས་སྐྱོང་གང་ཟིག་ཡོད་རེད་མོ། དེ་ག་ན་འདི་ན་ལ་བཞག་བྲ་ལྷ་རྩེ་རེད་མོ། བཞག་བྲ་ལྷ་རྩེ་ད་ལ་ཤར་སྟོད་བཞག་བྲ་དཀར་མོ་གཞུང་འཁོར་360ཟེར་ནི་ད་གཅིག་ནང་གཅིག་གི་གངས་རི་གི་རི་རྩེ་360མཐོང་རྒྱུ་ཡོད་རེད་ཟེར། དེའི་ནང་ན་ད་མི་ན་ན་གངས་དཀར་རི་བོ་འདི་ནས་ཡར་ལྷ་མོ་རྩེ། དེ་ནས་བཞག་མོ་ད་འདི་བཞག་བྲ་ཁུར་གི་སྐོར་འཁོར་དང་བཅས་པ་ཚང་མ་རིག་ཟེར། དེ་ནས་362དེ་ཆི་ཟིག་རེད་ཟེར་ན། ད་འདི་ནས་སྐོར་ར་བརྒྱབ་ན་ད་ཡང་ཅིག་གི་དུད་གྲངས་360མཐོང་རྒྱུ་ཡོད་རེད་རེད། རྩེད་མོ་ལྟ་རྒྱུ་ཡོད། རྩེད་མོ་ལྟ་རྒྱུ་ཡོང་གི། དེ་མ་ཚད་དགོང་མོ་ཚོ་ཡིན་ན་ཁྱོད་འདི་གང་གང་ཡ་ད་ན་ཅིག་གི་ནམ་མཁའ་གི་སྐར་ཁྱིམ་360དེ་རིག་ཏོ་རེད་ཟེར། དེ་བར་གྱི་སྐོར། རེད་རེད།